རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་མཚན་ལ་ག་རེ་ཞུ་ཡིན་ན། ངའི་མིང་ལ་ཚེ་རིང་ལགས། ཨ་ནི་རྒན་ལགས་ང་ཚོ་དེ་རིང་འདི་འདྲའི་ཅིག་གཏམ་བཤད་དེ་འདྲ་སླེབས་དུས་སྐབས་སུ་ལ་ཡ་ཨ་ནི་རྒན་ལགས་ལ་ཡ་དེ་འདྲའི་ཁྲིམས་ཀྱི་གོ་རྟོགས་ག་འདྲ་བྱུང་སོང་རྒན་ལགས། དཔེ་ཡག་པོ་བྱུང་སོང་། ད་ཡིན་ནའི་གི་ང་ཚོ་ས་གནས་ལ་ད་ལྟ་དུས་ཚོད་འདི་ཞིང་ཁ་བཏབ་པའི་དུས་ཚོད་ཅིག་དང་མི་མང་པོ་བཅར་ཐུབ་མ་སྲིད་ནས་མ་འོངས་པ་འདི་རིགས་འདི་བྱུང་ན་ཡག་པོ་ཡོང་ས་རེད། དེ་རིང་གོ་རྟོགས་སྤེལ་རྒྱུ་ཚོ་དངོས་གནས་ཀྱི་ཅིག་གནད་འགག་ཆེན་པོ་རེད་ཤག་ཡིན་ནའི་གི་ད་འདི་འདྲའི་ཡང་ཐེངས་མ་གཅིག་ལ་གོ་རྟོགས་ཆ་ཚང་སྤེལ་ཐུབ་ཡ་ཁག་པོ་རེད་ཤག་བྱས་ཙང་འདི་ཡིན་དུས་མ་འོངས་པ་ཡང་ཡང་སེ་ཡང་སེ་ཅིག་གནད་དོན་གཅིག་སྒང་ལ་ག་ལ་བ་ད་མཐིལ་ཕྱིན་པ་ཞིག་གནང་ཐུབ་ན་ཡག་པོ་འདུག་བསམ། ལགས་སོ་རྒན་ལགས། ཨ་ནི་རྒན་ལགས་བསམ་པ་ལ་ཡང་ཁྲིམས་ལ་ཡང་དེ་ནི་ག་ཚོད་གལ་ཆེན་པོ་མཐོང་གི་འདུག་རྒན་ལགས། ཁྲིམས་ད་གལ་ཆེ་ཤོས་རེད། ཁྲིམས་མེད་ན་ད་ར་ང་ཚོ་ཚང་མ་རང་རང་ཆ་ལ་ཆགས་ད་བྱས་ཙང་ག་ཚོད་སྤྱི་ཚོགས་ཅིག་ག་ཚོད་ཡག་པོ་ཡོང་མ་ཡོང་དེ་ཁྲིམས་ཀྱི་ལ་ག་ཚོད་བརྩི་སྲུང་བྱེད་མ་བྱེད་ཁྲིམས་ག་ཚོད་ཡག་པོ་ཡོད་མ་ཡོད་བྱས་ཙང་དེ་ཡིན་དུས་ཁྲིམས་ཟེར་གྱི་དེ་མེད་དུ་མི་རུང་རེད། ཨ་ནི་ག་བ་ལ་ཡིན་ནའི་གི་ང་ཚོ་དམིགས་བསལ་གྱི་ད་ལྟ་ང་ཚོ་མང་གཙོ་ཡིན་ལབ་དུས་མང་གཙོ་ལ་ཁྲིམས་ཟེར་གྱི་དེ་གལ་ཆེ་ཤོས་ཆགས་དགོས་རེད། ད་དེ་ཡིན་དུས་ཁྲིམས་དེ་གནད་འགག་དཔེ་ཆེན་པོ་རེད། ད་ང་ཚོ་སྒྲིག་འཛུགས་དང་མ་སོང་ན་ཅིག་ཟིན་བསྡད་དེ་ཁྲིམས་ཆགས་དགོས་རེད། བྱས་ཙང་དེ་ཡིན་དུས་ཁྲིམས་ཀྱི་གོ་རྟོགས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་རྒན་ལགས་ང་ཚོ་ད་དེ་འདྲའི་ཁྲིམས་ཀྱི་གོ་རྟོགས་དེ་འདྲ་སླེབས་པ་དེ་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། དེ་འདྲ་འདི་རྒན་ལགས་བསམ་པ་སླེབས་མ་འོངས་པ་ལ་ཡ་དེ་འདྲའི་གི་ཨ་ནི་ལས་རིམ་དེ་ཨ་ནི་འགོ་འདོགས་དགོས་མི་འདུག་ལབ་ཡ་རྒན་ལགས། དེ་ཧ་ཅང་གི་གལ་ཆེན་པོ་འདུག་ང་ཚོ་སྤྱི་ཚོགས་ནང་ལ་ཁྲིམས་ཀྱི་གོ་རྟོགས་མེད་པའི་གི་རྐྱེན་གྱིས་བ་ད་མང་གཙོ་ཡིན་བསམ་ནས་ཅིག་བྱས་བསྡད་ཡོད་རེད། འདི་ག་ལ་ང་ཚོ་སྤྱི་ཚོགས་ལ་ཁྲིམས་གོ་རྟོགས་ཧ་ཅང་གལ་ཆེན་པོ་དེ་ཡུལ་ཁྲིམས་འདི་ས་གནས་དེ་ང་ཚོ་ག་བ་གནས་ཡིན་ན་ད་རྒྱ་གར་གྱི་ཁྲིམས་འདི་གལ་ཆེན་པོ་རེད། འདི་གོ་ཚོད་པའི་ཐོག་ལ་ཨ་ནི་སོ་སོ་རང་གི་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་འདི་གའི་ཧ་གོ་བ་ཡིན་དུས་ང་ཚོ་ཁྲིམས་གཉིས་སྦྱང་དགོས་ཡ་དུས་ག་དེ་ག་ད་ང་ཚོ་མང་པོ་ཅིག་གིས་འདི་ལ་དོ་སྣང་མེད་པ་བྱས་ཨ་ནི་ག་ལ་འོ་ད་སྣང་མེད་ཀྱི་འདི་འདྲ་ལྷག་བསྡད་ད་ད་ལྟའི་གི་དེང་དུས་ཁྲིམས་ཀྱི་སློབ་སྦྱོང་བྱེད་རྒྱུ་མང་པོ་ཡོད་དུས་ག་དེ་ད་ལྟ་བར་དུ་ང་རང་ཚོ་མང་ཆེ་གིས་ད་གོ་བསྡུར་བྱེད་ལབ་རེད། གོ་བསྡུར་བྱེད་ས་ལབ་རེད། ཅིག་དྲི་ས་འདི་རྒྱ་གར་འདི་ཡོད་དུས་ག་དེ་ཁོང་ཚོས་ང་ཚོའི་གནས་ཚུལ་ཆ་ཚང་ཅིག་ཤེས་མ་ཐུབ་ཐོག་ནས་དེ་ཚོ་ཡང་ཞེ་པོ་ཅིག་གི་ལམ་སྟོན་དང་དེ་ཚོ་ཏག་ཏག་ཡོང་དགོས་ཡ་ཡིན་ན་མི་མང་ལ་ཏག་ཏག་གོ་བརྡ་འཕྲོད་ཀྱི་ཡོད་ན་མེད་ན་སྐད་ཀྱི་མ་འདང་བ་དང་མང་པོ་གནས་སྟངས་མང་པོ་དང་ནི་ད་ང་རང་ཚོ་བོད་པའི་རང་གི་ཕྲུ་གུ་ཐོན་མཁན་དེ་ཚོ་ཡོང་ནས་སྤྱི་ཚོགས་ནང་ལ་སྤྱི་ཚོགས་ཀྱི་གནས་སྟངས་མ་འདྲ་བ་ག་འདྲ་ག་འདྲ་དཀའ་ངལ་འདུག་ད་དེ་ཚོ་སྒང་ལ་ཟབ་སྦྱོང་སྤྲད་ཡ་ནི་ཧ་ཅང་གལ་ཆེན་པོ་རེད་བསམ། ལགས་སོ་རྒན་ལགས་ཐུགས་རྗེ་ཆེ། གནང་ཐུབ་ན་དཔེ་གལ་ཆེན་པོ་རེད་ཤག་ཞུ། ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་མཚན་ག་རེ་ཞུ་ཡིན་ན། དབྱངས་ཅན། ཨ་ནི་ཨ་ཅག་ཨ་ནི་ད་དེ་རིང་ཨ་ཅག་ལ་ཡ་ཨ་ནི་ང་ཚོ་ཁྲིམས་ཀྱི་གོ་རྟོགས་དེ་འདྲ་སྤེལ་དུས་སྐབས་སུ་ལ་ཨ་ཅག་ངོས་ནས་དེ་ལ་ཡ་ཨ་ནི་གོ་རྟོགས་གསར་པ་འདྲ་ཞིག་ག་རེ་རྙེད་སོང་། ད་གསར་པ་དེ་ག་རེ་བྱུང་སོང་ལབ་ན་ང་ཚོའི་བསམ་པ་ནང་ལ་ད་པུ་ལིས་དེ་ཚོ་ལ་ད་ཅིག་ལམ་ཁ་འགྲོ་ན་ཨ་ནི་ཡང་ཀེ་སི་མ་ལེན་གྱི་འདུག་ཨ། FIR ཁ་ཤས་ཡ་བྱེད་ཀྱི་མི་འདུག་ཨ་ཡ། རེད། བྱེད་ས་མེད་ན་ཡང་ཕ་གི་ཡང་ད་SP་དང་བཅར་ན་འགྲིག་གི་ཡོད་པ་ཅིག་འདུག་ཨ། རེད། དེ་གསར་པ་ཅིག་གོ་སོང་ར། འོང་དེ་གཅིག་བྱུང་སོང་། ཨ་ནི་ཨ་ཅག་གི་བསམ་བློ་ལ་ཡ་ཁྲིམས་ལ་དེ་ཨ་ནི་གལ་ཆེན་པོ་ཞིག་མཐོང་གི་འདུག་མཐོང་གི་མི་འདུག་ད་ཁྲིམས་དེ་གལ་ཆེན་པོ་ད་རེད་བ་ཡ། ཡིན་ནའི་ཡང་ད་ཁྱེད་རང་ཚོ་འདི་ཡང་སེ་ཡང་སེ་ཕེབས་པ་ཡིན་ན་ད་ཡིན་ནའི་ང་ཚོས་ཧ་གོ་བ་མ་རེད། ག་རེ་ཆོག་ག་རེ་ཆོག་གི་མེད་ག་འདྲས་བྱེད་དགོས་ཡོད་མེད་ད་ད་ལྟ་ཨེ་ཕི་ཌེ་བིཊ་སོ་སོ་བཟོས་ན་འགྲིག་གི་རེད་ལབ་ཆོག་རེད་བ། ང་ཚོ་དུ་བ་ལ་ག་དུས་ནས་ཡིན་གཅིག་མིན་གཅིག་རྒྱ་གར་རང་ཅིག་ཇ་ཇི་རང་ཕ་གིར་སླེབས་ཅིག་བྱེད་བྱས་བྱས་རེད་བ། ད་ད་བྱེད་དུས་ཙམ་པ་སོ་སོ་ཡི་གེ་ཤེས་བྱེད་ངེས་ན་ཡང་སོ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 ་བཟོས་ནས་གི་ནོ་ཊ་རི་ཟ་འགྲོ་ན་འགྲིག་གི་རེད་ལབ་ཤི་འདུག་བ། རེད་རེད། འོ་དེ་འདྲ་བྱས་ནས་ད་ཨིན་འདྲས་ཁྱེད་རང་ཚོ་ཡང་སེ་ཡང་སེ་ཕེབས་པ་ཡིན་ན་ཡང་འདི་ལ། ཁྲིམས་དེ་ཡག་པོ་ད་འདུག་དེ་ཡང་ཧ་མ་གོ་མི་མང་ཧ་མ་གོ་ན་ཡང་ཁེ་ཕན་དེ་ཡོང་གི་མ་རེད་བ་ལ། རེད་ཡ། འོང་འདི་གས་ནི་ཞུ་ཡ་ཡིན། ཨ་ནི་ཨ་ཅག་ང་ཚོ་ད་དེ་འདྲའི་སླེབས་པ་དེ་ཐེངས་མ་དང་པོ་ཆགས་ཀྱི་རེད། ཁྲིམས་གོ་རྟོགས་སྤེལ་ཨ་ནི་ཨ་ཅག་བསམ་བློ་མ་འོངས་པ་དེ་ད་དེ་འདྲའི་ཁྲིམས་ཀྱི་གོ་རྟོགས་སྤེལ་སླེབས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་མཐོང་མི་འདུག་དཔེ་མ་སྲིད་གལ་ཆེན་པོ་ཞིག་འདི་རེད་བ། ཨ་ནི་དམིགས་བསལ་གྱི་ད་ད་ལྟའི་གཞིས་ཆགས་ཆགས་ལ་ཡིན་ན་ད་ང་ཚོའི་གི་གཞིས་ཆགས་ལ་ཕེབས་ཀྱི་ཡོད་པ་ཡིན་ན། ད་ཕྲུ་གུ་དང་རྒན་པ་ཡིན་ན་ག་རེ་ཡིན་ནའི་གི་ད་མོ་ཊ་དང་འདི་འདུག་བ། ད་ག་རི་བཏང་ཡ་ད་སྦག་སྦག་བཏང་ཡ་ད་གཞིས་ཆགས་འདུག་བ་ཡིན་ན་ཆུང་ཆུང་འདི་འདྲས་གི་ད། ཕལ་ཆེར་ལོ་9་10་གི་ཕྲུ་གུ་དེ་འདྲས་སྦག་སྦག་བཏང་འདུག་ད་ལྟའི་ཕྲུ་གུ་ཚོ་བཏང་དུས་ག་འདྲས་བྱེད་འདུག་ལབ་ན། ཕྲུ་གུ་གསུམ་བཞི་མཉམ་དུ་ཞོན་ཨ་ནི་སི་པིཌ་དེ་འདྲས་ཕྲུ་གུ་གང་བཏང་གི་འདུག་ཨ། ཁྱེད་རང་གི་དེ་ཚོ་ད་ལྟ་སློབ་གྲྭ་ཕེབས་ཡ་རེད་འདུག་ཨ། ནོན་སི་གཅིག་གསུངས་ན། ད་ཁྲིམས་དེ་ག་འདྲས་ཡིན་མིན་དེ་སྐོར་ཐོག་ནས་ཁོ་ཚོ་ཧ་གོ་བ་མ་རེད། སྦག་སྦག་ག་བྱས་ཨ་ནི་ཞོ་གཅིག་བསྐྱོན་ཨ་ནི་རོགས་པ་མང་པོ་བསྐྱོན་གསུམ་བཞི་བསྐྱོན་འགྲོ་གི་འདུག་ཨ་ཡ། འོང་དེ་མེད་པ་བྱས་ཨ་ནི་ལོ་18་ལོན་གྱི་མེད་ན་འགྲིག་མེད་པ་འགྲོ་གི་མ་རེད་པས། རེད། འོང་དེ་དེ་གས་དེ་གསུང་ཡ་དང་ཨ་ནི་RC་དེ་ཏག་ཏག་བྱས་བྱས་ཡོད་རེད་པ། དེ་འདྲའི་སྐོར་ད་ལྟ་ཁ་སང་ང་ཚོའི་གི་གཞིས་ཆགས་ལ་དཔའ་བའི་གི་དེའི་ཐོག་ལ་ཡང་མང་ཙམ་འདྲ་བོ་བྱས། མ་ཕན་ད་ག་ཚོད་ཕན་ནས་ཡག་པོ་དཔེ་ཡོང་ས་རེད། དམིགས་བསལ་གྱི་སློབ་གྲྭ་ལ་ད་ཡིན་གཅིག་མིན་གཅིག་ཕེབས་འོང་ཐུབ། ཁོ་ཚོ་ཆུང་ཆུང་རེད། ཁོ་ཚོ་ཨ་ནི་ཕྱི་ལོགས་ཅིག་གི་ལབ་པ་དང་ཕ་མས་ལབ་པ་བྱས་ན་ང་ཚོའི་ཕ་མས་གི་ཡི་གེ་བསླབ་ནས་གི་ABC་རྗེས་ལ་འབྲི་རེད་ལབ་ནས་རྒན་ལགས་ཅིག་གི་ལབ་མེད་པ་ཡིན་ན་ཨི་རེད་འགྲོ་ས་རྒན་ལགས་ཡང་ནོར་མ་སྲིད་པ་དང་མ་རེད་པ། ཁོ་ཚོའི་གི་དགེ་རྒན་དེར་ཞུ་ཅིག་ལབ་རྒྱུ་དེར་ཆ་རྐྱེན་བཞག་ང་ཚོའི་ཕ་མས་ཁ་ཤས་ཞེ་དྲག་བརྩི་གི་མི་འདུག་ཨ་ཡ། དེ་ལབ་དུས་ཙམ་པ་ལ་འདི་ནང་བཞིན་ཁྱེད་ཚོས་ད་དགེ་རྒན་ས་ཆ་འདྲ་བོ་ཞིག་ལས་ཁྱེད་ཚོས་གི་ཅིག་ལབ་པ་ཡིན་ན་ནོན་པ་འདྲ་ཞིག་ཉན་གི་རེད། ད་ཕ་མ་གི་ལབ་གི་ཡོད་ར། སྦག་སྦག་དེ་འདྲས་བཏང་ནས་མ་འགྲོ་གཉིས་མ་འགྲོ་ལབ་གི་ཡོད་པ་ཉན་གི་མི་འདུག་ཨ་ཅེ། ད་ལྟའི་འོན་ཏེ་སློབ་གྲྭ་ལ་སྐུ་མཁྱེན་ཐུགས་རྗེ་གཟིགས་ཡག་པོ་བྱས་ནས་འདི་ཕེབས་བྱས་ར། མོ་ཊའི་སྐོར་དེ་ཚོ་ཡང་སེ་གསུང་ཡ་ད་ཅིག་ཆོག་གི་རེད་ཆོག་གི་མ་རེད། ཐ་མག་དེ་ཚོ་དེ་འདྲས་ག་བ་ག་བ་འཐུང་ཆོག་གི་ཡོད་དེ་ཚོ་གསུང་ཡ་ད་དཔེ་གལ་ཆེན་པོ་རེད་ཤག་ཆང་རག་དང་ག་རེ་ཡིན་ན་དེ་གའི་ཁྲིམས་འགལ་ཅིག་ཡོད་རེད་བ། རེད་རེད། འོ་དེ་ཚོ་ཨ་ནི་ཡང་སྤེལ་ན་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ་ལགས་སོ། ཅོ་ཅོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཅོ་ཅོ་མཚན་ལ་ག་རེ་ཞུ་ཡིན་ན། ངའི་མིང་བློ་བཟང་བསྟན་འཛིན་ཡིན། ཨ་ནི་ཅོ་ཅོ་དེ་རིང་ང་ཚོ་ད་དེ་འདྲའི་ཁྲིམས་ཀྱི་གོ་རྟོགས་སྤེལ་དུས་སྐབས་སུ་ལ་ཨ་ནི་ཅོ་ཅོའི་ངོས་ནས་ཡང་དེ་ལ་ཡང་ཨ་ནི་བློ་སྐྱེད་གསར་པ་འདྲ་ཞིག་ག་རེ་རག་སོང་། ད་སྤྱིར་བཏང་ད་ཁྲིམས་ཀྱི་ཐོག་ནས་ང་རང་གིས་ད་ཅིག་སྔོན་མ་བོད་མིའི་སྒྲིག་འཛུགས་ཁྲིམས་ཀྱི་སློབ་སྦྱོང་འདི་ནང་ལ་ཟབ་སྦྱོང་བྱས་མྱོང་ར། སྤྱིར་བཏང་ད་ལྟ་འདི་འདྲའི་གནས་སྟངས་བཤད་ཡོང་དུས་རྒྱ་གར་གྱི་ཁྲིམས་ཀྱི་ཁྲིམས་སྲོལ་འགྲོ་སྟངས་དང་འདི་འདྲའི་གནས་སྟངས་ཐོག་ནས་ཨ་ནི་དེ་འདྲའི་ཐོག་ནས་ཡ་ང་རང་ལ་ད་ཨ་ལས་FIR་རྒྱག་དུས་ཨི་འདྲའི་འདྲ་རྒྱག་དགོས་འདུག་བསམ་ས་ཅིག་འདིའི་སློབ་སྦྱོང་འདིའི་ཐོག་ནས་ངས་མི་མང་མང་པོ་ལ་གོ་བརྡ་འཕྲོད། ང་རང་འདྲ་བོ་ཆ་བཞག་ན་གི་ད་FIR་རྒྱག་སྟངས་ཀྱི་གནས་སྟངས་འདི་ཚོའི་ཐོག་ནས་གསལ་བཤད་བྱས་པ་དེ་ལ་དེ་སོ་སོ་གོ་བརྡ་ཅིག་འཕྲོད་སོང་བསམ་ས་རེ་བྱུང་། ལགས་སོ་ཅོ་ཅོ། ཨ་ནི་ཅོ་ཅོ་གི་བསམ་ད་ཨ་ད་པ་ད་ཡ་ཅིག་ཁོང་ཚོ་ལ་ཡ་དེ་ནི་ཁྲིམས་ཀྱི་ཁ་ཐུག་དང་མི་མང་རོགས་པ་བྱེད་རོགས་ཨ་དེ་འདྲ་བྱེད་དུས་སྐབས་སུ་ད་ཅོ་ཅོ་ལ་དཀའ་ངལ་ཆེ་ཤོས་རོགས་ཤིག་ག་རེ་འཕྲད་སོང་། ད་ང་སྤྱིར་བཏང་གཞིས་ཆགས་ནང་ལ་ད་ང་ཚོ་ག་རེ་ད་ང་གཞིས་ཆགས་འདི་གི་སྤྱི་མི་བྱས་ད་ལོ་8་ཀྱི་སྤྱི་མི་བྱས་ཡིན། ངའི་སྤྱི་མི་སྒང་ལ་ཁ་མཆུ་གསུམ་འདྲ་བོ་ཞིག་སླེབས་སོང་། ད་བཟའ་ཚང་ཁ་བྲལ་ཁ་ཁ་སྐྱེ་དམན་ཁྱོ་ག་སྡུག་བསྔལ་ད་ཁྱོ་གའི་སྐྱེ་དམན་སྡུག་བསྔལ་ཁ་མཆུ་དེ་འདྲའི་འདྲ་བོ་གནས་ཚུལ་མང་པོ་ཞིག་སླེབས་སོང་སྟེ། ཡིན་ནའི་འདིའི་སྒང་ལ་ག་རེ་ཡོད་ཟེར་ང་ཚོའི་དེ་ལས་འགྲོ་སྟངས་ཤིག་ག་འདྲ་ཡོད་ལབ་ན། ཁྲིམས་ནང་སླེབས་ཚར་ན། སྤྱི་མི་ལས་ཁུངས་ལ་ཁྲིམས་དེ་ཡ་ཁ་མཆུ་བཙུགས་ཚར་བའི་གཞུག་ལ་ག་རེ་ལབ་ན་གཉིས་ཀ་དང་པོ་སྒོར་མོ་500་500་ཆད་པ་འགྲོ་དགོས་རེད། རེད་རེད། ནོར་འཁྲུལ་ཤོར་བའི་རྐྱེན་གྱིས། འདིའི་ཕྱོགས་ལ་ཡང་སོ་སོ་ནོར་འཁྲུལ་དེ་སུ་ལ་ནག་ཉེས་འདུག་མི་འདུག་འོ་ལྟ་དགོས་རེད། དེ་ནས་གཅིག་གིས་གཅིག་ལ་ཡང་དགོངས་དག་ཐུགས་བདེན་རྒྱལ་བ་སྐུ་པར་ལ་ཡང་ཕྱག་གསུམ་འཚལ་དགོངས་སེལ་ཞུས། གཅིག་གིས་གཅིག་ལ་ཡང་ལག་པ་བཏང་བྱས་འདི་བྱས་ཏེ་ད་ང་ཚོ་ནང་འགྲིག་གི་ད་ལྟའི་བོད་པའི་ནང་ལ་གོམས་གཤིས་འདི་མང་ཤོས་ཡོད་ད། རེད་རེད། མི་ཉེས་ཆུང་ཉེས་བྱུང་ཟེར་ནང་འགྲིག་བྱས་འདུག་རེད། སྤྱིར་བཏང་ངས་ཁྲིམས་ཀྱི་འགྲོ་སྟངས་བྱས་ན་ནག་ཉེས་བྱས་ཏེ་ནང་འགྲིག་བྱས་ཏེ་ཡག་པོ་མ་རེད་བསམ་ས་ཅིག་རེད། ནང་འགྲིག་བྱས་ན་མི་ལ་ཡང་བཟང་འདི་མང་པོ་ཞིག་འདུག་ཡ་སྐྱག་པ་ག་ཡོད་ཅིག་བསད་སོང་ནས་གང་ནང་འགྲིག་བྱས་ཡོད་རེད་ལབ་ཡ་ཆོག་འདི་འདྲའི་གནས་སྟངས་འདྲ་ཡོང་གི་འདི་ཏོག་ཙམ་ཏག་ཏག་མ་རེད་བསམ་ས་ང་རང་ཚོར་སྣང་འདི་འདྲ་ཞིག་སླེབས་བྱུང་ཞུ་ཡ་ཡིན། རེད། ཨ་ནི་ཅོ་ཅོ་ནམ་རྒྱུན་ད་ཧོན་སུར་ལ་དེ་འདྲའི་གི་ད་ཁ་ལོ་ཁྲིམས་ཀྱི་དེ་འདྲའི་སྒང་ལ་རོགས་པ་བྱེད་དགོས་ར། ད་ཡིན་ནའི་ད་ང་ཚོ་དེ་འདྲ་སྦེང་ལོར་ས་གནས་དེ་འདྲ་ཅིག་ཕྲུ་གུ་མང་པོ་འདི་ལ་ཕེབས་ཡང་ཁྲིམས་ཀྱི་གོ་རྟོགས་སྤེལ་དུས་སྐབས་སུ་ཡང་ཅོ་ཅོ་བསམ་པ་ལ་ད་དེ་ལས་དེ་ཡག་པོ་མཐོང་གི་འདུག་མཐོང་གི་མི་འདུག་ཅོ་ཅོ། དེ་ཚོ་དཔེ་ཡག་པོ་རེད་བསམ་གི་འདུག་ངས་ད་ཡིན་ནའི་ཟབ་སྦྱོང་ད་ལྟའི་དུས་ཚོད་ཞིག་འདུག་བ། ད་ལྟའི་དེ་ལ་མི་མང་པོ་ཅམ་དེ་རིང་མི་མང་པོ་འདི་ག་སླེབས་མ་ཐུབ་རྒྱུ་མཚན་གཅིག་ག་ལ་གྲོང་སྡེ་གཉིས་གསུམ་ལ་མི་གཅིག་ཁྱིམ་ཆག་བྱུང་རེད། གྲོང་སྡེ་གཅིག་ལ་དེ་རིང་ཞབས་བརྟན་འདྲ་ཞིག་འདུག་བ། ལོ་མཆོད་འདྲ་ཞིག་ཁྱེར་ནས་དེ་འདྲའི་གནས་སྟངས་མི་གཞན་དེ་ཚོའི་གི་གནས་སྟངས་དེ་ཟབ་སྦྱོང་འདི་ལོ་གཅིག་ལ་ཚར་གཅིག་རང་ཅིག་མིན་པ་ཞིག་དེ་འདྲའི་གི་གནས་སྟངས་དེ་ལོ་གཅིག་ནང་ཚར་གཉིས་གསུམ། ལྷག་པར་དུ་ཡང་ད་དེང་དུས་ཀྱི་གཞོན་སྐྱེས་དེ་ཚོ་ལ། ཁྲིམས་ཚན་དེ་ཚང་གཅིག་འགའ་ཤས་སེམས་པ་ལ་ཨ་ནི་ད་དར་བག་ཞེ་པོ་ཅིག་བསམ་ཚར་རེད། པེ་ཤག་སྟེར་བཟོས་ན་ཞེ་པོ་ཅིག་སྤོབས་པ་བྱེད་ཀྱི་འདུག་དེ་འདྲའི་མ་བྱས་ཆོག་དེ་འདྲའི་གནས་སྟངས་ཁྲིམས་ཀྱི་ཡོད་དུས་བསམ་པ་ལ། རྒྱལ་པོ་ཡིན་ནའི་ཁྲིམས་གཅིག་རེད། སྤྲང་པོ་ཡིན་ནའི་ཁྲིམས་གཅིག་རེད་བ། ལོ་གི་ནང་འགྲོ་ཚར་བའི་གཞུག་ལ་གཅིག་རེད་མ་གཞི་ཁོ་ཡང་མི་ནིས་ཊར་རེད་ལབ་ནས་ལོ་གཞན་པ་བྱེད་ཡོད་མ་རེད་བ། གཅིག་པ་བྱེད་མཁན་ཡོད་དུས་བསམ་པ་ལ་དེ་འདྲའི་གནས་འདི་ཟབ་སྦྱོང་འདི་དངོས་གནས་དཔེ་མ་སྲིད་ཡག་པོ་འདུག་མ་འོངས་པ་ལ་ལྷ་རབ་བྱུང་ན་ལོ་གཅིག་ལ་གསུམ་མ་བྱུང་ནས་གཉིས་དེ་འདྲ་བྱུང་ན། ཨ་ནི། ག་ཟེར་ན་གོ་རྟོགས་སྤེལ་ལ་ང་ཚོ་ད་ལྟ་ཟབ་སྦྱོང་ཟེར་ག་རེ་ལབ་ན་མི་གཅིག་གཅིག་ལ་ད་འདི་འདྲའི་གི་གནས་སྟངས་དང་གཅིག་ཚིག་གཅིག་གཉིས་ལ་ཤེས་ཡོང་དུས་ཙམ་པ་ལ་སོ་སོ་འདི་འདྲའི་བྱེད་དགོས་དེ་མང་ང་སྦྱར་གི་འདུག་ཨ། རེད། གཅིག་ལན་མ་བཤད་དེ་ཨ་ནི་གཅིག་བྱས་དེ་དང་ཨ་ནི་སོ་སོའི་སྒང་ལ་ཡ་འདི་སླེབས་སོང་ན་ཨ་ནི་གནས་སྟངས་དེ་ཡག་སླེབས་ཀྱི་འདུག་ཨ་ནི་འདི་འདྲའི་ཐོག་ནས་ཁྱེད་རང་ཚོ་མ་འོངས་པ་ལ་ཟབ་སྦྱོང་འདི་འདྲའི་ད་དུང་སྒྲུབ་ཐུབ་ན་ལོ་གཅིག་ལ་ཚར་གསུམ་མ་བྱུང་ན་གཉིས་དེ་འདྲའི་སྒྲུབ་ཐུབ་པ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨ་ནི་ཅོ་ཅོ་ད་ང་ཚོ་འདི་འདྲའི་གི་ལས་རིམ་སྤེལ་དུས་སྐབས་སུ་ལ་ད་བརྗོད་གཞི་མ་འདྲ་མང་པོ་སྤེལ་གང་བཤད་རོགས། ད་ཅོ་ཅོ་གི་བསམ་པར་ད་མ་འོངས་པ་དེ་རང་འདི་འདྲ་སླེབས་པ་ཡིན་ན་ད་ང་ཚོ་མི་མང་ལ་ཕན་ཨ་ནི་བརྗོད་གཞི་འདི་འདྲ་དགོས་འདུག་ད་ལབ་ནས་དེ་བསམ་ཚུལ་འདྲ་ཅིག་བཤད་ཡོད། ད་ངས་དེ་འདྲའི་གི་ངས་ག་རེ་བསམ་གྱི་འདུག་ལབ་ན་མི་མང་ལ་ཅིག་དགོས་ཡ་བརྗོད་གཞི་ཞིག་འདུག་ལབ་ཡ་ཆོག་ར། དཔེར་ན་ཆ་བཞག་ན་ད་ལྟ་ཁྱེད་རང་ཚོ་གི་ཁྲིམས་ཀྱི་ཐོག་ནས་སློབ་སྦྱོང་ཞིག་སླེབས་དགོས་ཡོད་དུས་ཙམ་པ་ལ་དཔེར་ན་ང་རང་ཚོ་ད་ལྟ་དེ་གཞིས་ཆགས་འདི་ན་ཆ་བཞག་ན་རྐུ་མ་མང་པོ་ཤོར། འདི་པུ་ལིས་སི་ཊེ་ཤན་འདི་ནང་ལ་ཡ་FIR་གཅིག་རྒྱག་མཁན་བྱུང་ཡོད་མ། མི་མང་པོ་དེ་འདྲ་རྐུ་མ་ཤོར། བ་ཕྱུགས་རྐུ་མ་ཤོར་ཡོད་རེད། ཨམ་ཅོག་ལྟ་ཡ་མཚན་ནག་གུང་ཉལ་དུས་ཨམ་ཅོག་གནས་སྐོར་མཚན་ནག་གུང་ལ་ལྐོག་ནས་འཁྱེར་འགྲོ་མཁན་དེ་བྱུང་ཡོད་རེད། དེ་འདྲའི་གནས་སྟངས་བྱུང་ཡོད་ནའི་གི་རོ་FIR་རྒྱག་གི་མེད། ད་ང་ཚོ་ཁ་མཆུ་འགྲོ་ན་དཔེ་བསགས་ཀྱི་རེད། དཔེ་བསགས་རེད། ང་ཁ་མཆུ་བརྒྱབ་ནས་ག་པར་བསྡད་བསྡད་དགོས་ལབ་ཤོར་ར། ང་ཚོའི་བོད་མི་ལ་ག་རེ་འོ་དེ་སྡུག་ཤོས་ཡོད་རེད། ད་རྒྱ་གར་ཅིག་བཙན་ཤེད་སོང་ནས་ལམ་སང་དེ་ལ་FIR་རྒྱབ་ཀེས་རྒྱག་བསམ་བཏང་བ་རེད། ཀེས་རྒྱག་ཐུབ་ཀྱི་རེད་རྒྱག་ཐུབ་ཀྱི་མ་རེད། ད་ང་ལོ་རྒྱ་གར་ཁ་མཆུ་ལ་ཐག་བཅད་ཡོད་མ་རེད། ལོ་མང་པོ་ཞིག་ང་ཁ་མཆུ་བརྒྱབ་ནས་ག་ཚོད་པ་དེ་སུ་གང་ཅིག་FIR་བྲིས་ཀྱི་ཡོད་མ་རེད། ད་ངས་བྲིས་དགོས་འདུག་ང་ལ་ཁ་སང་ང་ལ་དཀའ་ངལ་ག་འཕྲད་དགོས་ལབ་ན། ད་ལྟ་གཡས་ཁ་ཁ་ལ་མཁས་པ་ཞེ་དྲག་ཤོར་འདུག་ག་ལབ་ན་ཕོ་གསར་མང་པོ་ཡོད་ཙམ་པ་ལ་ཚང་མ་ལ་ལག་ཐོགས་ཁ་པར་ཡ་གཅིག་གཅིག་ལམ་སང་ཨོ་ཡེ་རྐུ་མ་དེ་དེ་སླེབས་སོང་ལབ་ན་གཡས་ནས་དཀར་གཡོན་ཁོ་ཧ་ད་ཁ་སང་ངེད་ཅག་གི་རྐུ་མ་གཉིས་ཟིན་རེད། རེད་བ། ང་ཚོས་ང་ཚོ་ད་དགུང་ཁ་རྒན་གོག་ཤ་སྟག་སླེབས་དུས་ཨ་ནི་ལག་ཐོགས་ཁ་པར་དེ་ཡག་པོ་བེད་སྤྱོད་བྱེད་མ་ཤེས་ཨ་གཉིས་ཙམ་པའི་སྦག་སྦག་བཏང་ནས་འགྲོ་མ་ཤེས་ཀྱི་འདུག་ཨ་ནི་རྒན་གོག་སྐབས་ལ་དགུན་ཁའི་སྐབས་ལ་རྐུ་མ་མང་ཤོར་གི་འདུག་ཨ། དེ་འདྲའི་གནས་སྟངས་ཆགས་ཀྱི་འདུག་གཞན་དངོས་གནས་ཁོ་རང་ཁྲིམས་ཀྱི་ཐོག་ནས་གང་ཅིའི་ཐོག་ནས་ཀྱི་དེ་ཚོ་དཔེ་མ་སྲིད་ཡག་པོ་འདུག་ཞུ་ཡ། ཁྱེད་རང་ཚོ་གཞོན་སྐྱེས་དེ་ཚོ་མ་འོངས་སོན་རྩ་ཡིན་དངོས་གནས་འདི་བཞིན་གྱི་ཇོ་མ་བོད་རང་བཙན་དེ་ང་ཚོ་ཡང་ཁྲིམས་ཀྱི་སློབ་སྦྱོང་མི་གཞན་པ་ཚོ་སྦྱང་མ་དགོས་ད་ན་སོ་སོ་རང་གི་ཁྲིམས་གཅོད་ཡོད་པ་རེད། འདི་འདྲའི་གི་ང་ཚོ་ལ་མ་འོངས་པ་ལ་ད་ལྟ་ང་ཚོ་གྲོས་ཆོད་གང་ལྟར་བོད་མི་སྒྲིག་འཛུགས་འདི་གི་ལས་གཞི་ག་རེ་ཡིན་ནའི། མ་འོངས་པ་བསམ་ད་ལྟ་སྤྱི་འཐུས་ད་ལྟ་འགྲོ་སྟངས་འདི་ཚོ་རེད། ཁྲིམས་ཀྱི་ཐོག་ནས་འགྲོ་སྟངས་འདི་ཚོ་དེ་འདྲའི་ལག་ཤེས་མང་པོ་གནང་ཡོད་དུས་རྒྱ་མོ་ཞིག་དེ་འདྲའི་གི་ང་ཚོ་ལ་དམངས་གཙོ་ཡང་དག་པ་ཞིག་གནང་ཡོད་ར། དེ་འདྲའི་གི་གནས་སྟངས་ཐོག་ནས་ཁྱེད་རང་ཚོའི་ནས་ངོས་ནས་ལོ་ཆུང་ང་ཚོ་དེ་འདྲའི་སྒོ་ནས་དོ་སྣང་ཡག་པོ་བྱས་ནས། མ་འོངས་པ་ལ་ང་ཚོ་ལ་ཡང་ནི་བོད་གཞིས་བྱེས་མཉམ་འཛོམས་བྱུང་བའི་ཉིན་དེ་ལམ་སང་རྒྱལ་ཁབ་ཅིག་ལ་ཡང་སྐྱབས་བཅོལ་སློང་འགྲོ་བསྡད་མ་དགོས་བྱས། སོ་སོ་རང་གི་གདེང་ཚོད་ཅིག་སླེབས་ཐུབ་ན་འདི་དཔེ་མ་སྲིད་ཡག་པོ་ཡོང་ས་རེད་ཞུ་ཡ། ཁྱེད་རང་ཚོར་འབོད་སྐུལ་ད་ར་ཡིན། ལགས་སོ། ཐུགས་རྗེ་གནང་ཅོ་ཅོ། ལགས་སོ། ཐུགས་རྗེ་གནང་།